ལུས་ཁྲུས་བྱེད་པ་སོགས་སུ་སྤྱོད་ཀྱི་ཡོད། འཛམ་གླིང་ནང་གི་གཞི་རྒྱ་ཆེ་ཤོས་ཀྱི་ས་དྲོད་ནུས་ཤུགས་ལས་གྲྭ། Geothermal Power Plant། ནི་ཨ་རི་ལ་ཡོད། གཞན་ཡང་ནིའུ་ཛི་ལན། ཨའི་སི་ལན། ཧྥི་ལི་པིན་སོགས་ཀྱང་ས་དྲོད་ནུས་ཤུགས་སྤྱོད་པའི་ལས་གྲྭ་མང་པོ་ཡོད་པའི་རྒྱལ་ཁབ་གཙོ་བོ་གྲས་ཡིན། རྒྱ་གར་ནང་ས་དྲོད་ནུས་ཤུགས་ལས་གྲྭ་བཙུགས་སའི་ས་ཁུལ་གཙོ་བོ་ནི་ཧི་མ་ཅལ་མངའ་སྡེའི་མ་ནི་ཀ་རན་དང་ལ་དྭགས་ཀྱི་པུ་ཀ་ས་ཁུལ་ཡིན། ད་དེ་འདྲ་ཡིན་དུས་ག་ལ་སློབ་དེབ་ཀྱི་དཔྱད་རྩོམ་ཏག་ཏག་ཀློག་པ་ཡིན་ན་ཕལ་ཆེར་ངས་ཁྱེད་རང་ཚོ་གིས་ཨ་ནི་གོ་བ་རྙེད་ཡོད་རེད་དྲན་གྱི་འདུག་ར། ད་ལྟ་གི་གོང་དུ་ངས་ཀློག་པ་ནང་བཞིན་གྱི་ཡིན་ནའི་འགྲེལ་བཤད་མདོར་བསྡུས་ཅིག་བྱས་པ་ཡིན་ན། ད་ང་ཚོ་ས་གི་འོག་ནས་ཨ་ནི་དྲོད་སླེབས་ཀྱི་ཡོད་རེད་བ། འདི་ལ་ཡང་ང་ཚོ་གིས་ག་ལབ་དགོས་རེད། ས་དྲོད་ནུས་ཤུགས་ལབ་ཀྱི་ཡོད་རེད་ཟེར་བ། ད་ང་ཚོ་ས་གི་དྲོད་དེ་ག་ག་ཙམ་གྱི་ཆེན་པོ་ཡོད་རེད། ག་ག་ཙམ་ཆུང་ཆུང་ཡོད་རེད་ལབ་དེ། གཏིང་ག་ག་ཙམ་གྱི་རིང་ང་ཡོད་ན་དེ་ག་ཙམ་གྱི་ཨ་ནི་དྲོད་ཚད་མཐོ་བ་ཡོད་པ་ཅིག་ང་ཚོ་གིས་ངོས་འཛིན་བྱེད་དགོས་རེད། ག་ཅི་ལབ་ན་ཚང་མ་གཅིག་གིས་གཅིག་སྒང་ལ་མནན་ཡོང་དུས་ག་ལ་ཨ་ནི་མཐའ་མ་མཐའ་མ་ལྡིང་ལྡིང་བྱེད་རེད་བ། འོན་ཏེ་ཨ་ནི་དྲོད་ཚད་ཆེན་པོ་ཡོད་པ་སྟོན་གྱི་ཡོད་རེད་བ། འོན་ཏེ་བྱས། ད་མཚམས་མཚམས་ག་ཅི་ལབ་ན་ར་ཡ་ཨ་ནི་དྲོད་ཀྱི་ད་ནུས་པ་དེ་ཆེ་ཐག་ཆོད་བྱས་ར། ང་ཚོ་གི་ས་སྒང་ལ་ར་ཆུ་ཚན་གྱི་རྣམ་པར་ཐོན་ཡོང་གི་རེད། ཆུ་ཚན་ལབ་ན་ད་ད་ལྟ་ང་ཚོ་གི་ཉེ་འཁོར་དུ་སྐད་ཆ་བཤད་པ་ཡིན་ན། ད་ལྟ་ཏ་ཏུ་པ་ནི་ལབ་ཀྱི་ཡོད་བ། འོན་ཏེ་ལ་ཆུ་ས་འོག་ནས་ཆུ་ཚ་བོ་ཞིག་སླེབས་ཀྱི་མི་འདུག་པས། དེ་ཡང་ཆུ་ཚན་ཅིག་ཆགས་ཀྱི་ཡོད་རེད། Hot spring། ད་ག་ཅི་ལབ་ན་ཨ་ནི་དེ་འདྲས་ཀྱི་ནང་ཐོན་གྱི་ཡོད་རེད་ཟེར། ཨ་ནི་ད་ལྟ་དེའི་དྲོད་ཅིག་འདུག་བ། དེ་གི་ག་ཅི་ལབ་ན་ནུས་པ་དེ་གིས་ཨ་ནི་གློག་འདོན་ཡ་ལ་ཡང་བེད་སྤྱོད་བྱེད་ཀྱི་ཡོད་རེད། ད་ཆུ་ཚན་འདི་ག་ལབ་ན་ད་ག་ལབ་དགོས་རེད། རྣམ་པ་ར་བྱུང་བའི་ས་དྲོད་ནུས་པ་ནི། ད་ཆུ་ས་འོག་ནས་ཆུ་དྲོད་དེ་གི་རྐྱེན་གྱིས་ཨ་ནི་ས་ཡི་སྒང་ལ་ཆུ་ཚ་བོ་དེ་ཚོ་ཡར་ཐོན་ཡོང་གི་ཡོད་རེད་བ། འདི་ཆུ་ཚ་བོ་དེ་མི་དེ་ཚོ་གིས་ག་རེ་ག་རེ་ལ་བེད་སྤྱོད་བྱེད་ཀྱི་ཡོད་རེད་ལབ་ན། ཁ་ལག་བཟོ་ཡ་དེ་འདྲ་ལ་ཡང་བེད་སྤྱོད་བྱེད་ཀྱི་ཡོད་རེད། ཨ་ནི་དྲོད་སྐྱེད་ཐབས། ད་ང་ཚོ་གཟུགས་པོ་དེ་འདྲ་སྦངས་བྱས་ནས་ད་ཚ་བོ་བཟོ་ཡ་ལ་འོ་ར་དྲོད་སྤྲོད་ཡ་དེ་འདྲ་ལ་ཡང་བེད་སྤྱོད་བྱེད་ཀྱི་ཡོད་རེད། ཨ་ནི་གཟུགས་པོ་བཀྲུ་ཡ་ལ་ཡང་བེད་སྤྱོད་བྱེད་ཀྱི་ཡོད་རེད་ར། འོ་འདི་བྱས། ཨ་ནི་འཛམ་གླིང་གི་ནང་ལོགས་ལ་ཨ་ནི་ས་དྲོད་ནུས་ཤུགས་བེད་སྤྱོད་བྱེད་མཁན་ལ་ཡ་ར་ད་ནས་ད་བེད་སྤྱོད་བྱས་ནས་ད་དེ་འདྲ་གི་བཟོ་གྲྭ་བཙུགས་མཁན་ལས་གྲྭ་བཙུགས་མཁན། Geothermal Power Plant ཡོད་རྒྱུ་དེ་ཨ་ནི་ཆེ་ཤོས་དེ་ག་བ་ལ་ཡོད་ལབ་ན་མང་ཆེ་ཤོས་དེ་ཨ་རི་ལ་ཡོད་རེད་ཟེར། ཨ་ནི་དེ་མ་ཡིན་པ་གཞན་དག་ག་བ་ག་བ་ལ་ཡོད་ལབ་ན་ནིའུ་ཛི་ལན་བྱས། ཨའི་ལན་བྱས། ཨ་ནི་ཧྥི་ལི་པིན་སི་ལ་ཞིག་ཏོ། འོན་ཏེ་ལ་ཡོད་རེད། ཨ་ནི་རྒྱ་གར་གྱི་ནང་ལོགས་ལ་ཨ་ནི་དེ་འདྲའི་རིགས་ཀྱི་ལས་གྲྭ་དེ་མང་ཤོས་ཤོས་ཤིག་ག་བ་ལ་བཙུགས་ཀྱི་རེད་ལབ་པ་ཡིན་ན། ཧི་མ་ཅལ་མངའ་སྡེ་གི་ར་ཨ་ནི་མ་ནི་ཀ་རན་ལབ་ཡ་དེ་དང་། ཨ་ནི་ལ་དྭགས་ཀྱི་མངའ་ཁུལ་ལ་ཡོད་རྒྱུ་གི་ས་ཆ་པུ་ཀ་ཝེ་ལི་ལབ་ཡ་ཅིག་རེད། འོན་ཏེ་ལ་བཙུགས་ཀྱི་རེད་ར། ཨ་ནི་དེ་ལ་རྒན་ལགས་ཀྱིས་པར་རིས་ཁ་ཤས་ཅིག་སྟོན་བཞག་གོ། ཁྱེད་རང་ཚོ་དངོས་སུ་དེ་འོ་ཧ་གོ་ཡ་ཆེད་དུ། མ་ནི་ཀ་རན་བྱས་ར། ཨ་ནི་དེ་བྱས་ལ་ཡ་མ་ནི་ཀ་རན་ནང་ལོགས་ལ་ཆུ་ཚ་བོ་དེ་ག་འདྲ་ག་འདྲ་བེད་སྤྱོད་བྱེད་ཀྱི་ཡོད་མེད་བྱས། ཆུ་ཚ་བོ་དེ་དུས་སུ་ཁོལ་དེ་སྐྱོ། Bright natural hot boiled water in Manikaran བྱས། དེ་བྱས་ལ་ཡོད་རྒྱུ་དེ་ག་ལབ་ན་པུ་ཀ་ཝེ་ལི་ལ་ཡོད་རྒྱུ་ལ་དྭགས་ལ་ཡོད་རྒྱུ་ཆུ་ཚ་བོ་བྱས་པ་འོན་ཏེ་རེད། དེ་ཆུ་དེ་ག་ནས་ཐོན་གོ་ལབ་ན་ཁོང་ཚོ་གི་ས་དོང་དཔེ་གཏིང་རིང་པོ་བྲུས། དེ་ནས་ཡར་ཆུ་ཚ་བོ་དེ་ཐོན་ཡོང་གོ། དེ་ནེ་ཅུ་རལ་རེད། ས་གི་དྲོད་ཀྱི་རྐྱེན་གྱིས།